བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་ས་ལ་ཡ་ཕྱི་ཟླ་7་པའི་ཚེས་པ་22་ནས་བྱས་བྱས་ད་དུ་ཕྱོགས་ཕེབས་ད་རེས་གནང་ཡོད་རེད། ཨ་ནི་སྐུ་ངོ་ད་ལྟ་ང་ཚོ་དེ་བརྙན་འཇུག་ཁང་ལ་བཞུགས་གནང་བྱས་དུས་ཚོད་བཏོན་གནང་བ་དེ་ཨ་ནི་ཕྱི་འབྲེལ་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་དང་པོ་ཐོག་མ་དེ། ཨ་ནི་སྐུ་ངོ་ད་ལྟ་དེ་བཞུགས་གནང་བྱས་ད་ད་རེས་སྲིད་འཛིན་བྷའི་ཌེན་གྱིས་ཕྱི་ཟླ་7་པའི་ཚེས་པ་12་ལ་ཡ་བོད་དོན་རྩོད་རྙོག་སེལ་བའི་ཁྲིམས་ཡིག་དེ་ལ་ཡ་མཚན་རྟགས་བསྐྱོན་བྱས་ད་སྲིད་སྐྱོང་མཆོག་དེ་ཆིབས་གནང་བ་ཐེངས་དང་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁ་སང་ད་ལྟ་ལ་དྭགས་དུ་ཆིབས་གནང་དུས་ཙམ་པ་གསུང་བཤད་གནང་བའི་ནང་ལོགས་ལ་རེད། ད་སྤྱིར་བཏང་ལས་དོན་ཆེན་པོ་ཞིག་གྲུབ་པ་རེད། དེ་ཡིན་ནའི་ད་ལྟ་ཕྱག་ལས་གནང་ཡ་མང་པོ་ཞེ་པོ་ཅིག་ཡོད་ཟེར་བྱས་གསུངས་ཤག་བྱེད་དུས་ཙམ་པ་ཕྱག་ལས་གནང་ཡ་ད་ད་ལྟ་འདི་ནས་མར་ད་གོམ་པ་འདྲ་པོ་དེ་ག་རེ་སྤོ་དགོས་པ་རེད་ལོ། ད་ད་རིང་ཉིན་གུང་རྒྱབ་ལ་ཡ་འབྲེལ་ཡོད་འཛིན་སྐྱོང་གི་མི་སྣ་ཚོ་མཇལ་གྱི་ཡོད་རེད། སྐབས་དེ་དུས་ད་ཁྲིམས་ཡིག་འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ད་ཨ་རིའི་གཞུང་ནས་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དེའི་ནང་དོན་འདི་གའི་དེ་དང་འབྲེལ་བའི་ཐོག་ནས་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དེ་ག་ནང་བཞིན་བྱས་ནས་ཡང་སྲིད་བྱུས་འདི་དང་འདྲ་བོ་འདི་འདྲའི་ཨ་ནི་མཐུན་ཕྱོགས་ཀྱི་ད་རྒྱལ་ཁབ་འདི་འདྲའི་ཁོང་ཚོ་ཨིན་ཇིའི་སྐད་ནང་ལ་ཡང་like-minded countries གསུང་གི་འདུག་བ། མཐུན་ཕྱོགས་རྒྱལ་ཁབ་གཞན་པ་ནང་ལོགས་ལ་ཨ་མི་རི་ཀའི་གི་ནུས་པ་བཏོན་ཐུབ་ས་ག་པར་ཡོད་རེད། ང་ཚོའི་འབྲེལ་བ་བྱེད་ཐུབ་ས་ག་པར་ཡོད་རེད། འོ་དེ་འདྲའི་གི་ད་ཕྱོགས་གཉིས་ནས་བསམ་བློ་བཏང་དགོས་ཚོར་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་ནང་ལོགས་དང་ཨ་མི་རི་ཀའི་ཕྱི་ལོགས་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་འདྲ་བྱེད་དགོས་ཡོད་མེད། ད་དེ་གའི་དེ་ང་ཚོ་ད་ལྟ་ཁ་སང་དེ་ཚུར་སླེབས་བྱས་ང་རང་ཚོ་ནང་ཁུལ་ད་ལྟ་དོན་གཅོད་ལས་ཁུངས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ནང་བཞིན་བྱས་ནས་ཡང་འབྲེལ་ཡོད་ད་ལྟ་གྲོས་ཚོགས་ནང་ལ་ཡང་ཕྱག་ལས་གནང་མཁན་གྱི་ལས་བྱེད་རྒན་པ་ཉམས་མྱོང་ཡོད་མཁན་ཁོང་ཚོ་མཉམ་དུ་གྲོས་བྱས་བྱས་ནས་ད་ག་རེ་ག་རེ་གོམ་པ་ག་འདྲ་ཞིག་རྒྱབ་དགོས་ཀྱི་རེད། རྒྱབ་སྟངས་དེ་ག་འདྲ་ཞིག་རྒྱབ་དགོས་ཀྱི་རེད། ཨ་ནི་རྒྱ་ཆེ་ཆུང་ག་འདྲ་ཞིག་རྒྱབ་དགོས་ཀྱི་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་གོ་བསྡུར་ཞུས་པ་རེད། ད་ནང་བཞིན་བྱས་ནས། ད་རིང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་རིང་ཉིན་གུང་རྒྱབ་ལ་འབྲེལ་ཡོད་ལས་བྱེད་ཚོ་ཐུག་གི་ཡོད་རེད། འཛིན་སྐྱོང་གི། ཨ་ནི་སང་ཉིན་དུ་བ་ཡང་གྲོས་ཚོགས་འཐུས་མི་ཚོ་མཇལ་གྱི་རེད། ཡང་སྐབས་དེ་དུས་ང་ཚོ་ག་རེ་ག་རེ་ཡོང་གི་འདུག་ཨ་ནི་ད་ལྟ་རང་དེ་ཚུར་མ་བཅར་སྔོན་ནས་ད་ལྟ་Brookings གི་བློ་འདོན་ལྟེ་གནས་ཁང་ཁོང་ཚོ་ལ་ཐུག་ཚར་ཟིན། དེ་ཡིན་དུས་ད་དེ་ཚོའི་སྒང་ལ་ཡང་བཀའ་མོལ་མང་ཞུས་བྱས། ཨ་ནི་ང་ཚོའི་ང་རང་ཚོ་མགོ་ཚོས་པའི་ཐོག་ནས་ག་རེ་བྱེད་ཀྱི་འདུག་ང་ཚོ་ཡང་མགོ་མ་ཚོས་པ་དེ་འདྲ་ག་འདྲ་འདུག་གཞན་པ་ནས་ཤེས་དགོས་ཡ་གནད་དོན་ག་རེ་ཆགས་ཀྱི་འདུག་དེ་གས་དེ་ད་ལྟ་ཕྱིན་པ་ཡིན། ཁྲིམས་ཡིག་འདི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་བསྡད་པ་དེ་ལན་འདེབས་བྱེད་ཀྱི་ཡིན་ཟེར་བྱས་གསུངས་ཡོད་རེད་པ། ཨ་ནི་ད་ག་ནང་བཞིན་གདོང་ལེན་གནང་གི་ཡིན་ཟེར་ཨ་མི་རི་ཀའི་ངོས་ད་ཁྲིམས་ཀྱི་ཐོག་ནས་ལག་བསྟར་གནང་དགོས་ཀྱི་ཡོད་རེད། དེ་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་ཡང་ཅིག་དངུལ་གྲོན་དེ་འདྲ་བཏང་གནང་བྱས་ཨ་མི་རི་ཀས་ཕྱག་ལས་གནང་གི་ཡོད་ན། ཡང་བསྒྲགས་གཏམ་ཆབ་སྲིད་ཀྱི་བསྒྲགས་གཏམ་དེ་འདྲའི་ཐོག་ནས་གནང་གི་ཡོད་ན། ད་དེ་ག་རེ་ག་རེ་གནང་སྲིད་ཀྱི་རེད་ལོ། ད་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ལ་གདོང་ལེན་བྱས་ཏེ་བཀོད་དེ། ད་ལྟའི་ཁྲིམས་ཡིག་ཁོ་རང་ངོ་བོ་ལ་བལྟས་པ་ཡིན་ན་འགྲོ་སོང་མེད་པའི་གི་ཁྲིམས་ཡིག་དེ་རེད། No Cost Bill ཟེར་ཡ་དང་No Cost Act ཟེར་ཡ་ཆགས་ཀྱི་ཡོད་རེད། བྱས་ཙང་ཁྲིམས་ཡིག་ཁོ་རང་ནང་ལོགས་ལ་འགྲོ་སོང་བཏང་ཡ་གི་ཆ་ཤས་དེ་ཡོད་མ་རེད། ཡིན་པ་ཡིན་ནའི་ད་2025་སྔོན་རྩིས་ནང་ལོགས་ལ་ཡང་དེ་དང་འབྲེལ་བའི་ཐོག་ནས་ང་ཚོས་གདོང་ལེན་བྱེད་དགོས་ཡ་དེ་འདྲ། ང་ཚོའི་ངོས་ནས་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་གནང་དགོས་ཡ་དེ་འདྲ་ཡོང་གི་རེད་བ། དེ་ཡིན་ཙང་མ་དེ་གས་དེ་ད་རིམ་པས་རིམ་པས་ཇེ་གསལ་ཇེ་གསལ་དུ་འགྲོ་གི་རེད། ད་རིང་ཉིན་གུང་རྒྱབ་ཀྱི་བཀའ་མོལ་གྱི་རྗེས་ལ་ཡང་ང་ཚོ་ལ་དེ་ཞིག་གོ་བ་གསར་པ་དང་། དེ་ཁ་གསལ་བ་དེ་འདྲའི་གི་ཡོང་ཡག་གི་རེ་བ་ཡོད་རེད། ཨ་ནི་དེ་བཀའ་མོལ་ཞུ་གི་ཞུ་གི་ཞུ་གི་ཨ་ནི་ང་ཚོ་ག་འདྲས་བྱེད་ཐུབ་ཀྱི་འདུག་ག་འདྲས་བྱེད་ཐུབ་ས་མ་རེད། དེ་ཚང་མ་ལོ་གནད་དོན་དེ་གསལ་རུ་གསལ་རུ་འགྲོ་གི་རེད། ད་ལྟ་འདི་ནང་ལ་ཡ་རྒྱ་ནག་གཞུང་གིས་ད་ཚིག་བརྗོད་ཀྱི་ཐོག་ནས་མིང་ཚིག་དེ་འདྲ་བེད་སྤྱོད་བྱེད་ཡ་དང་། ཡང་ཅིག་ས་མཚམས་ཀྱི་དུ་བ་ཅིག་ད་མིང་བཏགས་ཡ་ལ་སོགས་པ་དེ་འདྲ་བྱེད་ཡ། དཔེར་ན་ད་ཤིས་ཙང་བོད་དེ་ཤིས་ཙང་བཟོ་ཡ་བཟོ་འདྲ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ཚོ་བཟོ་འདྲ་དེ་ཚོ་ལ་ཡ་ད་ད་ལྟ་བར་དུ་གདོང་ལེན་དེ་ཞེ་པོ་ཅིག་ཤུགས་ཆེན་པོ་གང་ཡང་མེད་པ་བཟོ་ཅིག་ད་འདི་ཤུགས་ཆེ་རུ་འགྲོ་ཡ་རེ་བ་དེ་འདྲ་གང་ཡང་ཡོད་རེད་པས་ལོ། ད་གདོང་ལེན་ཤུགས་ཆེན་པོ་བྱེད་ཡ་ཡོད་མ་རེད་གསུང་ནའི་རེད། བྱས་ཡོད་མ་རེད་གསུང་གི་ཡོད་ནའི་རེད། ད་འདི་ང་ཚོས་གཙོ་བོ་འདི་རྒྱ་ནག་གིས་ཐ་སྙད་འདི་འདྲ་ཞིག་འགྱུར་བ་བཏང་ཡོང་དུས་ཙམ་པ་ལ་བེད་སྤྱོད་བཏང་མཁན་དེ་ད་ཆབ་སྲིད་མི་སྣ། གཞུང་། ཨ་ནི་གསར་འགོད་པ། ཨ་ནི་བློ་འདོན་ལྟེ་གནས་ཁང་དེ་ཚོ་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་ད་ལྟ་བར་དུ་འབྲེལ་བ་བྱས་ཚང་མ་ལོག་ལ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བ་དེ་མ་བཏང་རོགས་བྱེད་བྱས་ནས་ང་ཚོས་ལབ་བསྡད་ཀྱི་ཡོད་རེད་བ། དེ་འགྲོ་དང་འགྲོ་བཞིན་པ་རེད། ད་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་མིང་འདི་ཤིས་ཙང་བསྒྱུར་བ་གཅིག་པུ་སྐད་ཆ་མ་རེད། ཨ་རུ་ན་ཅལ་ནང་ལ་ཡ། རྒྱ་གར་མངའ་སྡེ་ཨ་རུ་ན་ཅལ་ནང་ལོགས་ལ་ས་ཆ་མིང་འགྱུར་བ་བཏང་བཞག་གཅིག་པུ་མ་རེད། དེ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་རེད། དེ་ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ལ་ལུང་པ་གཞན་པའི་གི་ཨ་ནི་གླིང་ཕྲན་ཚོ་ལ་མིང་བཏགས་བཞག་པ་ཚོ་འདི་བེད་སྤྱོད་མ་བཏང་བ་བྱས་རྒྱ་ནག་ཁོ་རང་ཚོ་གི་མིང་བེད་སྤྱོད་བཏང་ཡ། ཇ་པན་ནང་ལ་ཡིན་པ་ཡིན་ན་སེན་ཀ་ཀུ་ཟེར་ཡ་ཚོ་དའི་ཝུ་བེད་སྤྱོད་བཏང་ཡ། ད་ཐའེ་ཝན་དང་ཁོང་ཚོ་སྐད་ཡིག་གཅིག་པ་འདྲ་བོ་ཅིག་རེད་བ། དེ་མ་ཡིན་པའི་གི་ཧྥི་ལི་པིན་སི་དང་མ་ལེ་ཤི་ཡ་དང་བྷྲུ་ནའི་དང་ད་ཝེ་ཏི་ནམ་དང་དེའི་གཡས་གཡོན་གྱི་གླིང་ཕྲན་ཡོད་ཡོད་ཚང་མ་ལོ་ཁོ་རང་ཚོ་རྒྱ་མིའི་མིང་བཏགས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་རྒྱ་ཆེ་ས་ནས་ལྟ་དགོས་ཡ་གཅིག་དང་། ཨ་ནི་བྱེ་བྲག་གི་ཡང་བོད་ལ་འདུག་ཡོང་དུས་ཙམ་པ་ཡ་ག་འདྲ་ཆགས་ཀྱི་ཡོད་མེད། ད་འདི་ལ་གདོང་ལེན་བྱེད་ཡ་འདི་ལ་ཁ་སང་ངས་ཞུས་ཟིན་ཟིན། ད་ལྟ་ང་ཚོ་ལས་གཞི་འདི་གཞི་ནས་བརྩམས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དུས་ཚོད་ཏོག་ཙམ་འགོར་སྲིད་པ་རེད། དེ་ཡིན་དུས་ད་རྒྱ་ནག་གི་འདི་བེད་སྤྱོད་ཡུན་རིང་པོ་ཞེ་པོ་ཅིག་ བཏང་བྱས་འདི་ལ་ཡ་འགྱུར་བ་ཞིག་མ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པའི་མི་རབས་ཚོས་ཀྱིས་བོད་ནང་ལོགས་ལ་ང་རང་ཚོ་བོད་པས་ཀྱི་གནའ་སྔ་མོ་ནས་ས་ཆ་གི་མིང་ག་རེ་བེད་སྤྱོད་བཏང་གི་ཡོད་པ་དང་། ཨ་ནི་དེའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་གནས་བབ། ཚིག་གི་གོ་དོན་དེ་ཚོ་ཆ་ཚང་ལོག་ཅིག་བརླག་འགྲོ་ཡ་གི་ཉེན་ཁ་ཡོད་པའི་སོང་ཙང་། ཨ་ནི་ང་ཚོ་ས་བཀྲ་ད་ལྟ་དྲ་རྒྱའི་ནང་ལ་འཚོལ་ཡ་ཡོད་པའི་གི་བོད་པའི་མིང་རང་ཡོད་པའི་གི་ས་བཀྲ་ཅིག་བཟོ་ཡ་དང་། ཨ་ནི་ལྷག་པར་དུ་མདོ་དབུས་ཁམས་གསུམ་ནང་ལོགས་ནས་ད་ཁམས་དང་ཨ་མདོའི་ནང་ལོགས་ལ་ས་ཆ་མང་པོ་ཞེ་པོ་ཅིག་རྒྱ་མིས་མིང་འགྱུར་བ་བཏང་འགྲོ་གི་ཡོད་དུས་ཙམ་པ་དེ་ཚོ་ཕྲན་ག་དེ་ཨ་ནི་ཅིག་ང་རང་ཚོ་བོད་པ་རང་གི་མིང་ག་རེ་ཡིན་པ་དེའི་རྒྱབ་ལྗོངས་ག་རེ་ཡིན་པ་དེ་གའི་ཆ་ཚང་ཅིག་ང་ཚོ་ཞིབ་འཇུག་བྱེད་ཡ་གི་ལས་གཞི་གསར་པ་གཉིས་ཅིག་སྤེལ་གི་ཡོད། དེ་ཟླ་51གི་གོང་ལ་ཡ་ད་བོད་ནང་ལོགས་ཀྱི་བོད་གཞུང་རང་གིས་སྔ་མོ་མིང་བེད་སྤྱོད་གནང་ཡ་དེ་གའི་ཚུར་བསྐྱར་གསོ་གནང་གི་ཡོད་ན་ཡང་། ད་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད་བ་ལོ། ད་དེ་ས་བཀྲ་དེ་ཚོ་ཚད་ཟིན་ཙང་དེ་ཚོ་ཡང་ཚད་ཟིན་ས་འདྲ་པོ་ཅིག་གང་ཡོད་རེད་པས་ལོ། ད་དེ་ཚོ་ཕྲན་ག་དེ་ང་ཚོ་ཉམས་ཞིབ་བྱེད་ཡ་རེད། ཉམས་ཞིབ་བྱེད་ཡ་ནང་ནས་ད་ང་ཚོ་བོད་པའི་གི་ས་གཞི་སྒང་ལ་མཁས་པ་ཟེར་ནའི་རེད། ས་བཀྲའི་སྒང་ལ་མཁས་པ་ཡོད་པ་དེ་གཅིག་རང་གཅིག་ད་ལྟ་ཚེ་རིང་དབང་རྒྱལ་ཤ་བ་ལགས་ཁོ་རང་རེད། སི་ཊན་ཕོར་ཌི་ལ་ཡོད་རེད། ཁོ་རང་གིས་དེའི་སྒང་ལ་སྔོན་མ་ནས་དོ་སྣང་བྱེད་བསྡད་ཀྱི་ཡོད་པ་ཞིག་དང་ཉེ་ཆར་ང་གཉིས་བཀའ་མོལ་ཞིག་བྱུང་། དེ་དང་དེ་མཉམ་དུ་ཡང་ང་ཚོ་དེ་བ་རྡ་རམ་ས་ལ་གཡས་གཡོན་ལ་ཡ་ལོ་རྒྱུས་ཀྱི་སློབ་དཔོན་དང་སློབ་མ་དང་དེ་ཚོ་ལ་ད་ཉམས་ཞིབ་བྱེད་དུ་བཅུག་བྱས། ཨ་ནི་སྔོན་མ་ནས་ཡང་ཅིག་ལས་གཞི་རྩ་བ་ཉིད་ནས་བྱས་མ་མྱོང་གི་འདི་འདྲ་གང་ཡང་མ་རེད། ཨ་མྱེས་རྨ་ཆེན་ངོས་ནས་ཅིག་བྱས་ཡོད་རེད། བདེ་སྲུང་གི་སྔོན་མ་བོད་གནས་ཉམས་ཞིབ་ཀྱི་ཁྱབ་ཁོངས་ལ་དྲུང་ཡིག་ལྷ་མོ་ཚེ་རིང་ལགས་བཀའ་བློན་ཡིན་པའི་སྐབས་ལ་བདེ་སྲུང་གིས་ཅིག་གནང་ཡོད་རེད། དེ་ཡིན་ཙང་དེའི་རྒྱབ་ལྗོངས་དེ་ཡོད་རེད། དེང་སང་ད་ལྟ་བོད་སྒང་ལ་མཁས་པ་ནི་ཀོ་ལ་ཞུ་མཁན་ཧྥ་རན་སི་ནས་ཡོང་བ་ཁོ་རང་ཚོས་ཀྱི་དེབ་མཐུག་པོ་ཞེ་པོ་ཅིག་བཏོན་ཡོད་རེད། དེའི་ནང་ལ་ཐ་སྙད་དང་ཚིག་དང་མིང་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་རྒྱབ་ལྗོངས་དང་དེ་གའི་ཚང་མ་དེ་ཚོ་མཁོ་སྒྲུབ་བྱས་བྱས་ཨ་ནི། ད་གང་ལྟར་བོད་པ་རང་གི་གནའ་སྔ་མོ་ནས་ཟེར་གྱི་ཡོད། གནའ་སྔ་མོ་ང་ཚོ་བོད་པ་རང་གི་ད་མིང་ཞེ་པོ་ཞིག་འགྱུར་བ་ཕྱིན་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་ཁོ་མིང་ག་རེ་བཏགས་ཡོད་ནའི་ཐ་སྙད་ག་རེ་བཏགས་ཡོད་ནའི་དེའི་རྒྱབ་ལྗོངས་དང་བཅས་པ་ཆ་ཚང་ཞིག་ང་ཚོ་ད་དུས་ཚིགས་འདི་ད་ལྟ་ངས་ཟིན་ཡ་འདྲ་བོ་དེ་གལ་བྱུང་མ་སོང་། ད་དེ་ཚོ་ཕྲན་ག་དེ་ཁོ་ཉམས་ཞིབ་བྱས་པའི་སྐབས་ལ་ཐོན་ཡོང་གི་རེད་པ། ལགས་རེད། ད་ལྟ་ཁྲིམས་ཡིག་འདི་གཏན་འབེབས་གནང་པའི་སྐབས་ལ་ཕྱི་ཟླ་7པའི་ཚེས་པ་12ལ་ཡ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་གསལ་བསྒྲགས་ཤིག་བཏང་གནང་ཡོད་རེད། གསལ་བསྒྲགས་འདི་ནང་ལོགས་ལ་ད་ཚིག་གཞི་དེ་བོད་རང་སྐྱོང་ལྗོངས་དང་བོད་རྒྱ་ནག་གི་མངའ་ཁོངས་ལ་ཡོད་པའི་བོད་ཀྱི་ས་ཁུལ་འདི་གའི་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཆ་ཤས་ཡིན་པ་ལ་ངོས་འཛིན་བྱས་པ་དེ་གིས་ད་ཨ་མི་རི་ཀའི་རྒྱུན་རིང་ནས་ཡོད་པའི་སྲིད་བྱུས་དེ་ལ་འགྱུར་བ་གང་ཡང་མེད་ཟེར་ཅིག་ད་འདི་ལ་ཡང་ཅིག་གླེང་སློང་བཟོ་འདྲ་ཟེར་བ་རེད། ཅིག་ཡང་དེ་ལ་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་དེ་འདྲ་ད་ལྟ་ཚུལ་མ་འདྲ་བ་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་གསལ་བཤད་ག་རེ་གནང་གི་ཡོད་ན། ད་དེ་ལྟར་ཡོང་སྲིད་པ་རེད། སོ་སོ་སོའི་ལྟ་སྟངས་དང་སོ་སོ་སོ་གི་འདོད་ཕྱོགས་ཀྱི་ཐོག་ནས་ཏག་ཏག་ཅིག་བསྡད་མ་བསྡད། ད་གལ་ཆེ་ཡ་དེ་ག་རེ་ཟེར་ན། ཨ་མི་རི་ཀའི་སྲིད་འཛིན་གྱི་བསྒྲགས་གཏམ་ནང་ལ་གསུངས་བཞག་རྒྱུ་དེ་དང་ཁྲིམས་ཡིག་ནང་ལ་ག་རེ་འདུག་ང་ཚོས་ད་ལྟ་བར་དུ་མི་མང་ལ་ཡ་མགོ་སྐོར་བཏང་ནས་ཞུས་བསྡད་ཡོད་མ་རེད། ང་ཚོས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ལ་ངོས་འཛིན་ཡོང་ཡ་ཅིག་ང་ཚོས་འབད་བརྩོན་ཞུས་བསྡད་ཡོད་ཕྱིན། ད་ད་ལྟ་ཁྲིམས་ཡིག་དེའི་ནང་ལ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་དེ་གི་གདོང་ལེན་བྱེད་ཀྱི་ཡོད་རེད། རྒྱ་ནག་གིས་ད་འཁྱོག་བཤད་བྱས་བསྡད་དེ་ལ་གདོང་ལེན་བྱེད་ཀྱི་ཡིན་ཞེས་གསུངས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་ལ་ནང་དོན་གྱི་འགལ་བ་གང་ཡང་ཡོད་མ་རེད། ད་ལྟ་སྤྱི་བཏང་ད་ཨ་མི་རི་ཀའི་སྲིད་བྱུས་ཤིག་རེད། སྐུ་ངོ་གིས་ད་ལྟ་གསུང་བཤད་ནང་ལ་མང་ཆེ་ནང་ལ་ཡ་ད་ག་རང་བཀའ་གནང་གི་འདུག་ད་བོད་དེ་སྔ་མོ་ནས་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་སྒྲུབ་ཀྱི་ཡིན་གསུང་ཡ་ད་ད་རེས་སྒྲུབ་པའི་བཟོ་འདྲ་ཅིག་རེད་པ་ལ། ད་དེ་ད་ལྟ་ཨ་རིའི་གི་སྲིད་བྱུས་འདི་དང་ད་ལྟ་རྒྱ་གར་གཞུང་གིས་ཡང་དེ་ལ་ཅིག་ཁ་ཕྱོགས་ལ་འགྱུར་བ་འགྲོ་གི་མེད་འགྲོ་ཟེར་གྱི་དྲི་བ་དེ་འདྲས་སླེབས་མེད་ཟེར། ཁ་བས་ན་ལྡི་ལི་ཟེར་ན་ད་ལྟ་རྒྱ་གར་གྱི་རྒྱལ་ཚོགས་ལ་ཡོད་པའི་གྲོས་ཚོགས་ད་ལྟ་དེ་སྐུ་ཚབ་གཞུང་ཚབ་པ་ཟུར་པ་ཁོ་རང་གིས་ཕྱག་དེབ་ཞིག་བཏོན་གནང་འདུག་དེ་ཡང་ད་རྒྱ་གར་ཕྱི་སྲིད་ལས་ཁུངས་རང་གིས་དེ་མཛད་སྒོ་དེ་གོ་སྒྲིག་གནང་བཞག་ཕྱག་དེབ་དེ་བཏོན་གནང་བ་རེད། དེ་ནང་ལ་51གོང་ལ་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་རེད་ཟེར་ཅིག་དེ་འདྲ་ཞིག་བསྒྲགས་འདུག་དེའི་བར་དུ་དེ་ལ་ཅིག་དེང་སང་རྒྱ་གར་གྱིས་བོད་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་ཐོག་ལ་ཡ་ཅིག་ཁྱད་པར་འདྲ་པོ་ཅིག་གཟིགས་ཡོད་ན་ཡིན། ད་དེ་རིམ་པས་རིམ་པས་ལྟ་ཡ་རེད། རྒྱ་གར་གཞུང་གིས་མངོན་གསལ་དོད་པོ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་རྒྱ་གར་ནང་ལོགས་ལ་ཨ་མི་རི་ཀའི་གི་ཁྲིམས་ཡིག་དེ་གཏན་འབེབས་བྱས་པའི་བརྒྱུད་རིམ་དེའི་ཐོག་ནས་ཨ་རིའི་གི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཕ་གིར་ཕེབས་པའི་སྐབས་ལ་ཡིན་ནའི་རྒྱ་གར་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱས་སོང་། བརྒྱུད་ལམ་ཁག་ཚོའི་ནང་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱས་སོང་། ཨ་ནི་མཁས་པའི་བགྲོ་གླེང་ཚོ་ནང་ལོགས་ལ་དེའི་སྐོར་ལ་ཡང་གོ་བསྡུར་བྱས་འགོ་ཚུགས་ཡོང་གི་རེད། ང་ཚོས་དེ་གནས་ཚུལ་དེ་ཉི་མ་ཁ་ཤས་ཅིག་གི་གནས་ཚུལ་མ་ཡིན་པ་བྱས་རྒྱུན་རིང་པོ་ཅིག་གནས་ཐུབ་ཡག་གི་ཆེད་དུ་ཁ་སང་ང་ཚུར་མ་ཡོང་སྔོན་ལ་ཡང་བརྒྱུད་ལམ་ཁག་མང་པོ་ཅིག་ལ་བཀའ་མོལ་ཞུས་པ་ཡིན། དེ་ཡིན་ཙང་ད་འདི་ཁོ་ཨ་མི་རི་ཀ་ད་འཛམ་བུ་གླིང་གི་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་བསྡད་ཀྱི་ཡོད་དུས་ཙང་ཨ་མི་རི་ཀའི་འགོ་ཁྲིད་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་སླེབས་ཐུབ་པ་བྱུང་བ་རེད། སླར་ཡང་སླེབས་ཐུབ་པ་བྱུང་བ་རེད་ཟེར་ཡག་ད་དེ་འདྲའི་བཀའ་མོལ་དེ་འདྲའི་སྣ་ཚོགས་ཅིག་ཡོང་བསྡད་ཀྱི་རེད། ད་དཔྱད་པ་བྱེད་མཁན་སོ་སོ་སོའི་གི་དཔྱད་པ་བྱེད་སྟངས་མི་འདྲ་མི་འདྲ་གནང་གི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ང་རང་ཚོའི་ངོས་ནས་ཐབས་ཇུས་དེ་གང་ལྟར་ཅིག་ལོ་རྒྱུས་ཀྱི་གནས་བབ་དེ་བོད་དེ་རང་བཙན་ཡིན་པ་དེ་ ཨ་ནི་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ། ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྒྱུས་ལྟ་དགོས་ཡ་དང་། ཨ་ནི་འཐབ་རྩོད་བྱེད་པའི་སྐབས་ལ་ཡིན་ན་རང་བཙན་དབུ་མ་གཉིས་ཀ་མཉམ་དུ་འགྲོ་ཐུབ་ཡས་ཀྱི་གནས་བབ་ཅིག་སྒང་ལ་ཡ་བལྟས་བྱས་ཕྱིན་པ་རེད། དེ་ང་ཚོ་འདོད་པ་དེ་ང་ཚོའི་གི་ཐོག་མའི་གི་འདུན་པ་དང་ང་ཚོའི་དམིགས་ཡུལ་འགྲིག་པ་ནང་བཞིན་བྱས་ནས་འགྲུབ་ཐུབ་ཡོད་རེད། ད་ལྟ་སྐུ་ངོ་རྒྱ་གར་གྱི་བརྒྱུད་ལམ་ཁག་ལ་ཡང་བཀའ་མོལ་གནང་བའི་གཟུགས་སུ། ད་ཁ་སང་ང་ཚོ་དེའི་སྐོར་ལ་ཡང་གསལ་པོ་མ་ཆགས་པའི་བཟོ་འདྲ་བཀའ་མོལ་མང་པོ་བྱུང་། དཔེར་ན་ལྟག་སྒོ་བརྒྱུད་བྱས་ཡང་རྒྱ་ནག་གི་མི་སྣ་དང་མཇལ་འཕྲད་བྱུང་སོང་ཟེར། ད་བཀའ་མོལ་བྱུང་ཟེར་ཅིག་ཕྱི་ཟླ་7པའི་ཟླ་མགོ་འདྲ་བ་ཅིག་ལ་བཀའ་མོལ་བྱུང་ཟེར་ཅིག་གསུངས་ཤག་འདི་བཀའ་མོལ་འདི་ག་འདྲས་ཅིག་བྱུང་ཡིན་ན་འདི་གསལ་བཤད་གནང་བདེ་པོ་ཡོད་ན། ད་དེ་ཚོ་ཞིབ་ཕྲ་ང་ཚོ་འགྲོ་དགོས་ཡ་ཡོད་མ་རེད། ད་དེ་ཚོ་ཞིབ་ཕྲ་འགྲོ་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་ལས་ཀ་བྱེད་ཁག་པོ་ཆགས་འགྲོ་གི་རེད་བ། ད་ཁ་སང་ངས་འདི་གལ་ཆེན་པོ་ཐོག་ནས་ཞུས་མེད། ང་ཚོ་ད་རིང་རྒྱ་གར་གྱི་བརྒྱུད་ལམ་ཁག་ཚོར་ཞུ་ཡ་ཡིན་ཚོ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་གཏན་འབེབས་བྱས་པ་དང་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ནས་ཁྲིམས་ཡིག་ཆགས་པ་འདིའི་སྐོར་དེ་ལ་གཙོ་བོ་འདྲ་བོ་ཅིག་ཞུས་པ་རེད། ཡིན་ནའི་ད་གསར་འགོད་པ་ཁ་ཤས་རེ་ཟུང་གིས་དེའི་སྔོན་ལ་རྡ་རམ་ས་ལ་ཡོང་བྱས་འདིའི་སྐོར་ལ་སྐད་ཆ་དྲིས་པ་རེད། དེ་ནས་ཨ་ནི་རྒྱ་ནག་ལ་ཕེབས་སྐྱེལ་ཕྱིན་བྱས་མགྲིན་ཚབ་པ་ལ་སྐད་ཆ་དྲིས་བྱས་དེའི་ལན་ཞིག་བརྒྱབ་པ་རེད། ད་འདིའི་རྗེས་ལ་ཡང་ང་ཚོ་དམིགས་སུ་བཀར་ནས་འདི་སྒང་ལ་གང་ཡང་བཤད་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ད་དུང་མུ་མཐུད་ནས་ཡོད་པས་མེད་པས་ཟེར་ན་ང་ཚོ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་བ། དེ་ཡོད་ཟེར་ནས་ཞུ་ཡ་རེད། སྤྱི་ཟླ་5པ་དང་6པ་ནང་ལོགས་ལ་ཡང་ང་ཚོ་ཐེངས་མ་གསུམ་ཞིག་ཐུག་ཡོད་རེད། མཐའ་མ་དེ་ག་དུས་རེད་ཟེར་ལབ་དུས་དེ་ཟླ་བ་འདི་གི་དང་པོ་ལ་ཡང་ཐུག་པ་རེད་ཟེར་ནས་དེ་ལབ་པ་རེད་མ། ད་དེའི་ནང་དོན་སུ་ཐུག་པ་རེད། སྐད་ཆ་ག་རེ་བཤད་པ་རེད། དེ་ཚོ་ངས་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ཁྱེད་རང་ཚོ་འབྲེལ་བ་ལྟག་སྒོ་ཟེར་ནའི་རེད། ད་སྒོ་རྒྱབ་ནས་ཟེར་ནའི་རེད། དེའི་གི་འབྲེལ་བ་དེ་ཡོད་པས་ཟེར་ན་ཡོད། རེ་བ་ཡོད་པས་ཟེར་ན་རེ་བ་གང་ཡང་མེད། རེ་བ་མེད་བཞིན་དུ་ཁྱེད་རང་ཚོ་ག་རེ་འབྲེལ་བ་བྱེད་ཀྱི་ཡོད་ཟེར་ན་དེ་ང་ཚོ་དུས་ཐུང་གི་བསམ་བློ་བཏང་གི་མེད། ཕུགས་རྒྱང་རིང་པོ་བསམ་བློ་བཏང་གི་ཡོད་ཟེར་དེ་ཞུ་བསྡད་ཀྱི་ཡོད་མ་གཏོགས། དེ་ལས་ལྷག་ཞིག་གི་འདི་སྒང་ལ་ཡང་ཅིག་ནང་དོན་ཞེ་པོ་ཅིག་བཤད་ཡ་དང་དེ་ཚོ་ད་ལྟ་གནས་ཚད་ཁོ་རང་སླེབས་ཡོད་མ་རེད། ཅིག་ད་ལྟ་དེའི་ནང་ལ་རྒྱལ་ཁབ་གསུམ་པ་གཅིག་ལ་ཟེར་ཡ་ཅིག་དེ་འདྲས་ཅིག་ཁ་སང་ང་ཚོ་འདི་ དེ་ཁོ་རང་ནོར་བ་རེད། ཚགས་པར་རྒྱག་མཁན་ཁོ་རང་ནོར་བ་རེད། ཁོ་ཚོ་རྒྱལ་ཁབ་གསུམ་པ་གཅིག་ལ་ཐུག་རེད་པས་ཟེར་ན་རྒྱལ་ཁབ་གསུམ་པ་གཅིག་ལ་ཐུག་རེད་ཟེར་ལབ་མ། ཡང་གཅིག་གསར་འགོད་པ་གཅིག་གིས་ཁོ་རང་གིས་དེ་བྲིས་ཡ་ནང་ལ་རྒྱལ་ཁབ་གསུམ་པ་གཅིག་གིས་མཐུན་འགྱུར་སྦྱར་བའི་གནས་སྟངས་བཟོ་འདྲ་བྲིས། ད་དེ་ཚང་མ་ལོ་ཅིག་བཅར་འདྲི་དེ་ག་ཚོད་ང་ཚོ་སྐད་ཆ་བཤད་པའི་སྐབས་དེ་བ་ལ་ཁོ་རང་ཚོ་སྐད་ཆ་དྲི་མཁན་དང་གོ་བ་ལེན་མཁན་དང་ཡང་སྐབས་རེ་སྐབས་རེ་ཁོ་ཚོས་ཆེད་མངགས་ཡང་ནོར་འཁྲུལ་བཟོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཁ་སང་ལྡི་ལི་དོན་གཅོད་དྲུང་ཆེ་ལ་མངགས་བྱས་དེ་བཅོས་རོགས་བྱེད་ཞུས་ནས་ཁོ་རང་བཅོས་ཀྱི་ཡིན་ཞེས་ནས་གསུངས་ཤག་ཨོ་ལགས་སེ། ད་ལྟ་སྲིད་སྐྱོང་མཆོག་ཁ་སང་ད་ལྟ་ཉོ་མ་ཧན་ལེ་འགོས་ཡུལ་ད་ག་ནང་བཞིན་སྐག་གཞུང་ལ་དྭགས་ལ་ཡང་ཕེབས་པ་རེད། ཉི་མ་བཞི་བྱང་ཐང་ལ་ཕེབས་ཤག་ད་ཡང་ད་ཡ་གིའི་ས་མཚམས་དེ་ད་ལྟ་ང་ཚོ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པའི་སྐབས་དེ་ལ་སྐུ་ངོ་གིས་དེ་ཨ་ནི་དཔེ་ཐུགས་ཚོར་ཆེན་པོ་བྱུང་སོང་ཅེས་གསུངས་ཤག་ད་ས་མཚམས་ཁུལ་དེ་ལ་ཡ་ཅིག་རྒྱ་ནག་གིས་བོད་ནང་ལོགས་ལ་ད་འཛུགས་སྐྲུན་ཞེ་པོ་བྱེད་ཀྱི་འདུག་ཨ་ལ། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་དེ་གནས་བབ་དེ་གཟིགས་ཡོང་དུས་ཙམ་པ་སྐུ་ངོ་གཟིགས་ཚུལ་འདྲ་པོ་ག་རེ་བྱུང་ཡོད་ན་ལགས། རྒྱ་གར་ངོས་ནས་རྒྱ་ནག་གི་བྱེད་བབ་ལ་བལྟས་ནས་ཨ་ནི་རྒྱ་གར་གྱིས་ད་འགྲོ་སོང་མང་པོ་མ་བཏང་རང་བཏང་རེད་བ། ལོ་གསུམ་སྔོན་ལ་ཕྱིན་པ་རེད། ལོ་གསུམ་སྔོན་དང་ད་ལྟ་བར་བྱས་པ་ཡིན་ན་འཛུགས་སྐྲུན་གྱི་ལས་གཞི་ཚོ་ཞེ་དྲག་ཤུགས་ཆེར་ཕྱིན་འདུག་བ། ཡར་རྒྱས་ཞེ་པོ་ཕྱིན་བསྡད་ཤག་འགྲོ་སོང་ཞེ་པོ་ཞིག་བཏང་གི་ཡོད་རེད། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ཞའོ་ཀང་ཞེས་བྱས་ད་ལྟ་border villages ད་མཐའ་མཚམས་ལ་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་ཡོད་ན་མཐའ་མཚམས་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་དེ་གི་སྲིད་བྱུས་དེའི་འོག་ནས་ཨ་ནི་བོད་ཀྱི་དང་རྒྱ་གར་གྱི་ས་མཚམས་མང་པོ་ཅིག་ལ་ཡ་ས་མཚམས་ཀྱི་གྲོང་གསེབ་གསར་པ་དེ་འདྲ་བརྒྱབ་བྱས། ད་དེའི་ནང་ལོགས་ལ་མི་རང་ཡུལ་མི་རང་དངོས་སུ་ག་ཚོད་བཏང་གི་ཡོད་མེད་མ་ལྟོས་པའི་གི་གང་ལྟར་དམག་མི་མང་པོ་ཞིག་སླེབས་ཀྱི་ཡོད་པ་དེ་ཁོ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་གདོང་ལེན་བྱེད་ཡག་གི་ཆེད་དུ་ཡང་རྒྱ་གར་ནང་ལོགས་ལ་ཡ་Vibrant Villages གི་སྲིད་བྱུས་དེ་འདྲ་ཟིན་གནང་གི་འདུག་བ། གྲོང་གསེབ་ཡོད་བསྡད་པ་ད་གྲོང་རྡལ་ཡོད་ད་གྲོང་རྡལ་ད་ཡོད་མ་རེད་དེ། གྲོང་གསེབ་ཆུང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 ་ཡོད་བསྡད་པ་དེ་ག་ཚང་མ་ལོ་ཚ་ཚ་འུར་འུར་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ཡ་རྒྱ་གར་གྱིས་འགྲོ་སོང་བཏང་ཡག་ཕངས་ཤིག་བསྒྲིགས་བསྡད་ཀྱི་འདུག་ད་ལྟ་ད་གིན་དྲི་བ་དང་པོ་ལ་ཡང་ཁོང་བཀའ་ལན་གནང་སོང་། སྤྱིར་བཏང་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ཨ་རི་གི་ཅིག་འབྲེལ་བ་ཡོད་སའི་གི་ལུང་པ་དེ་ག་དེ་ལ་ཡང་སྙོབ་ཐབས་གནང་མཁན་གསུངས་པ་རེད། ད་ལྟ་ང་ཚོ་ཕྱི་ཟླ་4པའི་ཚེས་པ་16ལ་ང་ཚོ་སྐུ་ངོ་ལ་བཅར་འདྲི་ཞུས་པའི་སྐབས་ཅིག་ལ་ད་ཁེ་ན་ཌ་ཚུར་ཕེབས་འགྲོ་རེད། དེ་དུས་ཁེ་ན་ཌ་ལ་ཡང་ཕར་ཡོང་གི་ཡིན་ད་ཟེར་ཏེ་ཁྲིམས་ཡིག་དེ་གཏན་འབེབས་བྱས་ན་ཕར་ཡོང་གི་ཡིན་ད་ཟེར་བྱས་བཀའ་གནང་བའི་གསུང་ཡ་ཅིག་དྲན་གྱི་འདུག་དེ་ད་ལྟ་ཁེ་ན་ཌ་ནང་ལ་ཁ་སང་ཉེ་ཆར་གྲོས་ཆོད་ཅིག་བཞག་གནང་བ་རེད། ད་དེ་ད་ལྟ་ང་ཚོ་རྩད་གཅོད་ཞུ་དུས་ཙམ་པ་དེ་ཞེ་པོ་ཅིག་ཁྲིམས་ལག་བསྟར་ཁྲིམས་ཡིག་བཟོ་འདྲ་ཅིག་རེད་མི་འདུག་ད་ཡིན་ནའི་དེ་བོད་པ་ཚོ་ལ་རང་ཐག་རང་གཅོད་ཡོད་དགོས་རེད་ཟེར་ཡ་དེ་རེད་བ་ལ། ད་ཨ་རིའི་ཁྲིམས་ཡིག་ནང་ཡོད་པ་ནང་བཞིན་ཅིག་བྱེད་དུས་ཙམ་པ་ད་ཁེ་ན་ཌ་ལ་སྐུ་ངོ་ཐུགས་རེ་འདྲ་པོ་ཅིག་ག་རེ་ཡོད་ན། དེ་གཞུང་གི་ཡང་འདི་བ་རེད། ད་ག་ནང་བཞིན་ད་སྟོབས་ཆེན་ནང་ལོགས་ནས་ད་ཡུ་རོབ་གྲོས་ཚོགས་སོགས་དེ་གི་གཉིས་དེ་གི་ནང་ལ་ཐུགས་རེ་ག་རེ། ངས་ཁ་སང་ཞུ་ཡ་ད་ག་རང་རེད། ད་ཁེ་ན་ཌ་དང་ཨ་མི་རི་ཀ་གཉིས་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་ཚོ་ག་ལ་གང་འཚམ་འདྲ་བོ་འདྲ་ཞིག་འགྲོ་གི་རེད། ད་ཚང་མ་ལོག་གཅིག་པ་ཡོང་གི་མ་རེད་བ། ཨ་ནི་རྒྱལ་ཁབ་ཁོ་རང་གཉིས་ཀ་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཁག་ཁག་རེད། གཅིག་དེ་སྲིད་འཛིན་ལམ་ལུགས་རེད། གཅིག་དེ་གྲོས་ཚོགས་ལམ་ལུགས་རེད། ཨ་ནི་ཕ་གི་དང་ཨ་རི་དང་རྒྱ་ནག་གི་འབྲེལ་བ་རེད། ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་བར་ལ་ཡང་ཁྱད་པར་ཞེ་པོ་བཟོ་གི་རེད། དེ་ཡིན་དུས་ཁ་སང་དེ་ཚུར་ ཏ་རིག་19་ལ་ཡ་ཁེ་ན་ཌ་འབྱོར། 20་ཉིན་མོ་དེ་ང་ཚོ་ད་ལྟ་ཁེ་ན་ཌ་གཞུང་ལ་ཐུགས་རྗེ་ཆེ་ཞུས་ནས་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཊོ་རོན་ཊོ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཁོང་ཚོའི་ངོས་ནས་གྲ་སྒྲིག་ཅིག་གནང་ཡོད་རེད། དེ་དུས་ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་དེ་ཇེམ་སི་མེ་ལོ་ནི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་དེ་ཞུས་ཡོད། ཁོ་རང་གིས་ཁ་སང་ང་ཚོ་སྐད་ཆ་དྲིས་ཀྱི་འདུག་ད་ཨོ་ཊ་ཝ་ལ་ག་དུས་ཡོང་གི་ཡིན་པས། ང་ཚོ་ཚོགས་འདུ་ག་འདྲ་ཞིག་གོ་སྒྲིག་ཞུ་དགོས་ཀྱི་རེད། ད་ངས་ད་ལྟ་ལོ་འདིའི་གི་ལོ་མཇུག་སྔོན་ལ་ང་ཚོ་ཁེ་ན་ཌ་ཕྱིན་བྱས་ཕ་གིར་ཐབས་ཤེས་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་ཕ་གིའི་གི་གནས་སྟངས་མང་པོ་ཅིག་རག་ལས་ཀྱི་རེད། ཡང་ཕ་གིའི་ཆབ་སྲིད་ཚོགས་པ་མང་པོ་རེད། གཙོ་བོ་ཆབ་སྲིད་ཚོགས་པ་ལྔ་ཞིག་ཡོད་རེད། ད་གུ་ཡངས་དང་གུ་དོག་དང་NPP་ཟེར་ཡ་དང་། ད་ད་ལྟ་ཁ་སང་ཁྲིམས་འཆར་བཏོན་ཡ་དེ་Bloc Québécois་ཟེར་མཁན་དེ་ཁུ་བེག་ནང་ལ་ཡ་ད་མང་ཆེ་ཅིག་གིས་རང་བཙན་རྩོད་མཁན་བཟོ་འདྲ་ཅིག་ལ་ལྟ་བསྡད་ཀྱི་འདུག་བ། གང་ལྟར་ང་ཚོ་ད་ལྟ་བར་དུ་འབྲེལ་བ་བྱས་ཚང་མ་ལོ་ཆབ་སྲིད་ཚོགས་པ་སུ་འདྲ་ཕྱིན་པ་ཡིན་ནའི་ཚང་མ་ལོ་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ཚོགས་པ་ཚང་མ་ལོ་all parties་བྱས་ནས་ཆབ་སྲིད་ཚོགས་པ་ཚང་མ་འདུས་པའི་གི་རྒྱབ་སྐྱོར་འཚོལ་བསྡད་ཀྱི་ཡོད་དུས་ཙམ་པ་ཁེ་ན་ཌ་ལ་ཡང་ད་ལྟའི་གི་ཐོག་ལ་དཀའ་ལས་རྒྱག་དགོས་རེད་དེ། ཨ་མི་རི་ཀའི་ནང་ལོགས་ལ་ཁྲིམས་ཡིག་གཅིག་གཏན་འབེབས་བྱས་ལོ་གཉིས་ལྷག་ཞིག་འགོར་བ་རེད་བ། ཨ་ནི་ཡང་ཁེ་ན་ཌ་གི་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་ཀྱི་འགྲོ་ལུགས་དང་རྒྱ་ནག་དང་འབྲེལ་བ་ལ་དཔག་པའི་གི་ཨ་ནི་ཡང་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་གའི་དེ་ད་ད་ལྟ་བང་སྒྲིག་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་ད་སྤྱིར་བཏང་བཀའ་ཤག་སྐབས་16་པའི་གི་ཁ་ཕྱོགས་ཡ་མང་ང་དེ་ཕར་གང་ལྟར་རྒྱ་ནག་གཞུང་ལ་ཕར་ཁ་ཕྱོགས་བྱས་ཕྱག་ལས་གནང་གི་ཡོད་པའི་རྣམ་པ་ཅིག་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་ལྟ་དཔེར་ན་ཁྲིམས་ཡིག་ད་གའི་ཐོག་ནས་གསལ་ཡོང་གི་ཡོད་རེད། ད་ཉེ་ལམ་ད་ལྟ་རྒྱ་ནག་གི་སྐབས་20་པའི་ཚང་འཛོམས་ཀྱི་གྲོས་ཚོགས་ཚོགས་བཞག་དེའི་ནང་ལོགས་ལ་ཅིག་བོད་མི་རིགས་དེ་ད་གང་ལྟར་རྒྱ་མི་ལ་བསྒྱུར་ཡས་དེ་མགྱོགས་བཏང་དགོས་ཟེར་ཅིག་ད་གང་ལྟར་སེ་འབྲུ་ནང་བཞིན་མི་རིགས་ཚང་མ་སེ་འབྲུ་གི་འབྲུ་ནང་བཞིན་བཟོ་གི་ཡིན་ཟེར་ཅིག་དེ་འདྲའི་གི་གཏམ་བཤད་སོགས་དྲིལ་བསྒྲགས་བྱས་ཤག་དེ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་གདོང་ལེན་འདྲ་པོ་ཅིག་ག་འདྲས་གནང་དགོས་རེད་དགོངས་ཀྱི་ཡོད་ན། ད་དེ་ཚིག་ནང་ལ་ད་རིང་ཚོགས་ཆེན་ཐེངས་20་དེའི་ཐོག་ལ་ཡ་དེའི་གི་གྲོས་ཆོད་དེ་ནང་ལོགས་ལ་ད་ཡིག་འབྲུ་ཁོ་རང་1022་ལྷག་ཞིག་ཡོད་པའི་གི་གྲོས་ཆོད་དེའི་ནང་ལོགས་ལ་ཡ་གསལ་བསྡད་པ་རེད། ཡིན་ནའི་སྲིད་བྱུས་དེ་སྔོན་མ་ནས་ལག་བསྟར་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་མངོན་གསལ་དོད་པོ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་དཔེར་ན་ད་ལྟ་ཉེ་བའི་ཆར་ལ་ཡ་མགོ་ལོག་ལ་ཡ་རྭ་རྒྱ་ཁོ་ཚོས་ཀྱི་དེ་ད་སློབ་གྲྭ་སྒོ་རྒྱག་ཡ་ད་དེ་ཚོ་མཚོན་པའི་གི་བོད་མི་ནང་ལོགས་ལ་ཡིན་ནའི་མ་འདོད་པའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་བྱས་ཡོང་གི་འདུག་ད་མར་ག་ཚོད་མནན་པ་ཡིན་ནའི་དེ་ག་ཞིག་གི་མི་མང་གི་འདོད་མེད་པ་དེ་རང་བཞིན་གྱིས་འབུར་དུ་ཐོན་ཡོང་གི་རེད། དེ་ཚོའི་གནས་ཚུལ་ཚོ་ང་ཚོ་ཕྱི་ལོགས་ལ་ཡ་ད་ཡོངས་གྲགས་བྱེད་དགོས་ཡ་དེ་དང་གཞུང་སོ་སོ་སོ་ལ་ཞུ་དགོས་ཡ་དང་གཞུང་སོ་སོའི་བརྒྱུད་ནས་ཕར་རྒྱ་ནག་གཞུང་ལ་ཡ་གོ་བརྡ་འཕྲོད་པ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འོག་ལ་ཁོ་རང་དེ་ད་ཟླ་བ་གཉིས་འདས་པའི་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་གནས་ཚུལ་མང་པོ་ཞིག་མཐོང་ཡོང་གི་འདུག་སྔོན་མ་ད་བྱུང་མ་མྱོང་མཁན་འདྲ་བོ་ཞིག་སྔོན་མ་བོད་ལ་ཡ་རྒྱ་མི་འགོ་ཁྲིད་འགྲོ་ཟེར་ཡ་དེ་དཔེ་མི་སྲིད་ཉུང་ཉུང་རེད། ལགས་རེད། ད་ད་ཉེ་བའི་ཆར་ལ་ཡ་ཞི་ཅིན་ཕིང་ཁོ་རང་ཟི་ལིང་ལ་ཕྱིན་པ་རེད། ད་ནང་བཞིན་ཝང་ཧུའུ་ཉིང་ད་ཨང་ཀི་གསུམ་པ་འདྲ་བོ་ཞིག་བརྩི་དགོས་ཀྱི་རེད། ཁོ་ཚོའི་གི་ད་ཅིག་ལྟ་གྲུབ་དང་ལངས་ཕྱོགས་ཀྱི་ཁ་ཕྱོགས་འདྲ་བོ་སྟོན་མཁན་འདྲ་བོ་དེ་ཁོ་རང་ཆགས་བསྡད་ཡོད་རེད། སྲིད་འཛིན་གསུམ་མཉམ་དུ་ལས་ཀ་བྱེད་མཁན་ཁོ་རང་ཆགས་བསྡད་ཡོད་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་རེད། བོད་དོན་སྒང་ལ་འགན་འཁྱེར་མཁན་གཙོ་བོ་དེ་ཁོ་རང་ཆགས་ཀྱི་ཡོད་རེད། བོད་ཤར་ཕྱོགས་ཁུལ་ལ་ཕྱིན་ཡོད་རེད། རྒྱ་པཎ་ཆེན་གྱིས་ད་ལྟ་ཡང་ཨ་མདོ་ཁུལ་ལ་འདུག་ཕྱིན་པ་དང་དེ་ཚོ་ཕྲན་ཁ་དེ་དང་ད་ལྟའི་ཅིག་གོ་ཡ་ལ་ཡ་ཞི་ཅིན་ཕིང་ཡང་མགོ་ལོག་ཁུལ་ལ་ཡོང་གི་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་འདྲའི་གོ་བསྡད་ཀྱི་འདུག་ད་ལྟ་ཨ་མི་རི་ཀའི་གི་ཁྲིམས་འཆར་དེ་གཏན་འབེབས་བྱས་པའི་རྗེས་ལ་བོད་ནང་ལོགས་ལ་དམ་དྲག་ཤུགས་ཆེར་ཞེ་པོ་ཅིག་ཕྱིན་བསྡད་ཡོད་པ་དང་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་གནས་ཚུལ་དེའི་སྐོར་ལ་ཡང་གོ་རྟོགས་ཡོད་བསྡད་པའི་གི་གནས་སྟངས་མང་པོ་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཅིག་ཁོ་ཚོ་ཡང་སེ་ཡང་སེ་ཡོང་བསྡད་ཡ་དེའི་གི་དཔེར་ན་ད་རིང་ང་ཚོའི་སྐད་ཆ་ནང་ལ་ག་རེ་ཡོང་གི་འདུག་ཟེར་ན། ཨིན་སི་ཊེ་བི་ལི་ཊི་ཡོང་ཡ་གི་ཞེད་སྣང་བྱེད་ཀྱི་ཡོད་རེད་ཡོད་མ་རེད། ལྷིང་འཇགས་མ་ཡོང་ཡག་གི་ཞེད་སྣང་བྱེད་ཀྱི་ཡོད་རེད་ཡོད་མ་རེད། འགོ་ཁྲིད་ཚོ་མང་ང་མང་ང་ཡོང་དུས་ཙམ་པ་ད་དེའི་གི་གནས་སྟངས་དེ་རྒྱ་ནག་ཁྱོན་ཡོངས་ནས་ལྟ་དགོས་ཀྱི་རེད། ང་ཚོ་བོད་ལ་ལྟ་དགོས་ཀྱི་རེད། ཡུ་གུར་དང་སོག་པོ་དང་ཧོང་ཀོང་དང་གནས་ཚུལ་མང་པོ་ཅིག་དང་འབྲེལ་ནས་ལྟ་དགོས་ཀྱི་ཡོད་རེད་པ། ཡིན་ནའི་ད་བོད་ལ་དམིགས་བསལ་གྱི་ཅིག་དོ་སྣང་བྱེད་ཡ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་སྔ་མོ་མེད་བསྡད་པ་ཅིག་ད་ལྟ་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་འདིའི་གནས་སྟངས་ཚོ་ད་ལྟའི་མང་པོ་ཅིག་ལྟ་དགོས་ཀྱི་རེད་མ་གཏོགས་ཅིག་ཁོ་འདི་འདྲ་ཅིག་ཡོང་བའི་རྒྱུ་མཚན་ལ་བརྟེན་འདི་རེད་ཟེར་ནས་འདི་གཅིག་པོ་ཅིག་ཞུ་ཐུབ་ཡ་ཁག་པོ་རེད། འདི་བཟང་ཕྱོགས་གཟིགས་ཡོད་ན་ངན་ཕྱོགས་གཟིགས་ཡོད་ན་ད་ཁོ་རང་ཡང་སེ་ཡོང་ཡ་དེ་ལ། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དཔེར་ན་འདི་ཚོགས་ཆེན་20་འདིའི་ཐོག་ལ་ཡ་ཅིག་གྲོས་ཆོད་འདིའི་འོག་ནས་ཨ་ནི་མི་རིགས་མཉམ་བསྲེས་བྱེད་ཡ་དང་བོད་མི་རིགས་རྩ་མེད་བཏང་ཡ་དང་ཨ་ནི་མི་རིགས་ཁོ་རང་མེད་ན་ཨ་ནི་མི་རིགས་ཀྱི་གནད་དོན་ཡོང་ཡ་ཡོད་མ་རེད་ཟེར་སྐད་ཆ་འདི་ད་ལོ་མང་པོ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ད་གང་མགྱོགས་མགྱོགས་ཅིག་དང་མྱུར་པོ་ཅིག་བཏང་ཡ་གི་འབད་བརྩོན་བྱེད་དུས་ག་ཚོད་ཅིག་གི་འདི་ག་བྱས་པ་ཡིན་ནའི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་མི་དགའ་བསམ་བློ་དེ་རང་བཞིན་གྱིས་ཤུགས་ཆེ་ཡ་ཡོང་གི་རེད་པ། ད་རྒྱ་ནག་ཁོ་རང་ཚོའི་ངོས་ནས་བལྟས་པ་ཡིན་ན་དེ་ཐབས་ཇུས་ངན་པ་ཞེ་པོ་ཅིག་བཏིང་གི་ཡོད་བསམ་གྱི་ཡོད་ཀྱི་རེད། དེ་ཡིན་ནའི་ བོད་མི་ཚོས་ཀྱི་བོད་ནང་ལོགས་ལ་ཡ་འདི་ལ་གདོང་ལེན་བྱེད་སྟངས་དང་ངོས་ལེན་བྱེད་སྟངས་དང་མང་པོ་ཅིག་ལ་ཡ་ཞེ་པོ་ཅིག་རག་ལས་ཀྱི་རེད། ཨ་ནི་ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་ཡ་གནོན་ཤུགས་འདྲ་བོ་ག་ཚོད་སྤྲད་ཐུབ་ཀྱི་འདུག་ཡིན་ནའི་ད་དེང་སང་རྒྱལ་སྤྱིའི་རང་དབང་ལུང་པའི་གི་མི་ཚོས་རྒྱ་ནག་ལ་ཕར་ཅིག་བཤད་པ་ཡིན་ན་རྒྱ་ནག་གི་ཉན་ཡས་ཀྱི་དུས་ཚོད་ཅིག་རེད་མ་རེད། དེ་ཚོའི་ཡང་མང་པོ་ཅིག་བསམ་བློ་ཡང་ཁ་ཤས་མཚམས་མཚམས་སྐབས་སྐབས་ལ་ཡ་ལྡོག་ཕྱོགས་བྱེད་ཡ་དེ་འདྲའི་གནས་ཚུལ་དེ་འདྲའི་ཡོང་མ་སྲིད་པ་མ་རེད། ད་ད་ལྟ་གནས་ཚུལ་མང་པོ་ཅིག་ད་ལྟ་ཡོང་བཞིན་པ་ཡིན་དུས་ཙམ་པ་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་གང་ལྟར་ཡིན་ནའི་གཏན་འཁེལ་བ་དེ་ག་རེ་ཟེར་ན། ད་བོད་མི་རིགས་འདི་རྒྱ་མི་རིགས་ལ་འགྱུར་ཡས་ཀྱི་སྲིད་བྱུས་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་སྡེ་དགེ་ནང་ལོགས་ལ་ཡ་ད་ཆུ་ཤུར་གློག་ཁང་དེ་གི་གནས་ཚུལ་བྱས་ད་དེ་ད་རྭ་རྒྱ་ལ་ཡ་སློབ་གྲྭ་སྒོ་བརྒྱབ་པ་ནང་བཞིན་ད་ད་ལྟ་དེ་གའི་དེ་གཅིག་བྱས་ན་སློབ་གྲྭ་སྒོ་རྒྱག་གི་ཡོད་རེད། གཅིག་ནི་ཡང་ཕ་གིའི་དགོན་པ་དང་དེ་གའི་དེ་ལས་ད་འཛུགས་སྐྲུན་གྱི་མིང་ཐོག་ནས་ད་གང་ལྟར་ཅིག་དགོན་པ་དེ་སྤོ་བཤུད་བྱེད་དགོས་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་ཡང་ད་རྨ་ཆུའི་སྒང་དུ་བ་ལས་ད་ག་ནང་བཞིན་ཡང་ཡོང་བསྡད་ཀྱི་འདུག་ཨང་། ད་ད་ལྟ་དེའི་ལས་གཞི་དེ་གའི་དེ་ཕྱིན་ནས་གནས་ཚུལ་རྒྱ་ཁྱབ་ཞེ་པོ་ཅིག་ཕྱིན་པ་རེད། ཨ་ནི་ད་ལྟ་སྡེ་དགེ་གནས་ཚུལ་དེ་བྱུང་རྗེས་ད་ཟླ་བ་ལྔ་དྲུག་ཅིག་འགྲོ་གི་འདུག་ད་ལྟ་འདིའི་སྒང་ལ་ཡ་ཅིག་འཕེལ་རིམ་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ཡང་དེ་གནས་ཚུལ་དེ་གྲང་མོ་འདྲ་པོ་ཅིག་མར་ཆགས་འགྲོ་གི་ཡོད་བཟོ་འདྲ་ཅིག་ད་འཛམ་བུ་གླིང་ཁོ་རང་དེ་འདྲ་རེད་བ། གནས་ཚུལ་ག་རེ་ཡིན་པ་ཡིན་ནའི་བརྒྱུད་ལམ་ཁག་ལ་ཡིན་པ་ཡིན་ནའི་གནས་ཚུལ་ཅིག་ཐོན་སོང་ན་ཉི་མ་གཅིག་གཉིས་གསུམ་དེ་ལ་ཞེ་དྲག་བསྡད་ཀྱི་མི་འདུག་ཁོ་རང་ཁོ་རང་གི་གནས་ཚུལ་རེ་རེ་རེ་ལ་ཚད་བཟོ་འདྲ་དེ་ག་རེ་ཚད་བཀག་བཟོ་འདྲ་དེ་དེ་འདྲ་ཞིག་མ་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཁོ་ཡང་གནས་ཚུལ་གསར་པ་ཞིག་མ་བྱུང་བར་དུ་ཅིག་ཡང་གནས་ཚུལ་གཞན་པ་གསར་པ་ཞིག་བྱུང་བ་དང་ཡང་དེའི་དོ་སྣང་བརླག་བྱས་ཡང་གཞན་པ་དེ་སྒང་ལ་འགྲོ་བཞག་ཡ་གི་དེ་འཛམ་བུ་གླིང་འགྲོ་སྟངས་བཟོ་འདྲ་ཞིག་རེད་ཤག་ཡིན་ནའི་ང་ཚོའི་ངོས་ནས་དེ་མུ་མཐུད་ནས་གཞུང་ཚོ་ལ་ཞུ་གི་ཞུ་གི་ཞུ་གི་ཕྱིན་བསྡད་བསྡད་དགོས་རེད་མ་གཏོགས་ཅིག་གི་ད་བརྒྱུད་ལམ་ཁག་ནང་ལ་ཐོན་པ་གཅིག་པོ་གཅིག་གིས་ཕན་གྱི་ཡོད་མ་རེད་བ། སྲིད་ཇུས་དང་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་གནད་དོན་ཐག་གཅོད་མཁན་ཚོའི་གི་བསམ་བློའི་ནང་ལ་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་ད་འཕྲོད་བཞེས་དེ་གའི་དེ་ལེགས་གྲུབ་བྱུང་བྱས་ནི་ད་རེས་གཟའ་ལྷག་པའི་ཉིན་མོ་དེ་སྐུ་པར་ཅིག་འདུག་བྱས་འགྲེམས་སྤེལ་གནང་བཞག་ལ། ད་ཁོང་སྲིད་སྐྱོང་ཡ་ད་མཇལ་བཅར་ཞུ་ཡ་གི་མཛད་རིམ་ཡོད་པའི་འདྲ་གོ་གི་འདུག་ད་དེ་སྒང་ལ་ཡང་ཅིག་སྐུ་ངོ་གི་འཆར་གཞི་འདྲ་ད་ལྟ་མཛད་རིམ་ག་རེ་ག་རེ་བང་བསྒྲིགས་གནང་ཡོད་ན་ལགས། དེ་དམིགས་བསལ་མཛད་རིམ་ལས་རིམ་དེ་ནི་གང་ཡང་ཡོད་མ་རེད། ད་ཚེས་29་ཞོགས་ཀས་དེ་སྐུ་མདུན་མཇལ་ཁ་ཞུ་ཡ་འདུག་བྱས་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་ད་རང་ཞོགས་ཀས་ཡར་ལངས་པའི་སྐབས་ཕལ་ཆེར་མདང་དགོང་བཏང་གནང་ཡིན་ན་ད་རང་ཞོགས་ཀས་བཏང་གནང་ཡིན་ན་ཨེམ་ཆི་ཚེ་བརྟན་ལགས་དང་རྟ་མགྲིན་ལགས་གཉིས་ཀྱིས་བསྒྲགས་གཏམ་ཅིག་སྤེལ་གནང་འདུག་ང་ཕོ་བྲང་གི་དྲ་རྒྱའི་བརྒྱུད་ནས། དེ་ཡིན་ཙང་ད་འདི་ལས་ལྷག་ཞིག་ངས་ཞུ་དགོས་ཡ་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ད་མི་མང་ཚང་མ་ལོ་མ་མཁྱེན་ཡ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་89་ཕེབས་བསྡད་ཡོད་རེད། དགུང་ལོ་89་ལ་བབས་པའི་གི་ཨ་ནི་ཞབས་པུས་གཤག་བཅོས་གནང་ཡ་ཚོ་སྤྱིར་བཏང་གི་འཕྲུལ་ཆས་དང་དེ་ཚོ་ཐོག་ནས་ཡར་ཞེ་པོ་ཕྱིན་བསྡད་ཡོད་རེད། དེ་ཡིན་ནའི་ཨ་ནི་འདས་པའི་ལོ་ཁ་ཤས་ཤིག་རིང་ག་ལ་ཡ་རྒྱལ་བ་རིན་པོ་ཆེ་ད་གཡས་གཡོན་གཉིས་ཀ་ནས་སྐྱོར་བྱས་འདུག་ཕྱིན་ཕེབས་དུས་ཡང་ཞབས་ཀྱི་ད་ལྟ་མ་སལ་དང་དེ་ཚོ་ཚང་མ་ལོ་ཡང་ཅིག་སླར་གསོ་བྱེད་དགོས་ཀྱི་ཡོད་རེད་པ། ཨ་ནི་ཕྱི་བཅོས་གནང་དགོས་ཀྱི་འདུག་ཕི་ཟི་ཡོ་ཐེ་ར་པི་དེ་མང་པོ་ཞེ་པོ་ཞིག་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཁོ་རིམ་པས་རིམ་པས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཐང་རྒྱས་ག་འདྲ་ག་འདྲ་ཡོང་གི་མེད་དེ་ཕོ་བྲང་ནས་མར་གསལ་བསྒྲགས་གནང་གིན་གནང་གིན་བྱས་ནས་ཡོང་གི་རེད། ཨ་ནི་ང་མཇལ་ཁ་ཞུ་ཡ་དེ་གཟའ་ཟླ་བ་ལ་མཇལ་ཁ་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་སྲིད་སྐྱོང་ད་ལྟ་དཔེར་ན་ད་ད་ལོ་ལོ་གཅིག་པོ་ནང་ཨ་མི་རི་ཀ་ནང་ཐེངས་གསུམ་ཙམ་ཆིབས་གནང་བ་འཁེལ་བ་རེད། ད་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་ཁྲིམས་ཡིག་དེའི་སྒང་ལ་ཡ་དཔེ་མི་སྲིད་པའི་ད་གནད་འགག་ཏུ་ཆེ་བརྩི་གནང་ཡ་གི་ཡོད་པ་ཅིག་ང་ཚོ་གསལ་པོ་ཕྱི་ལོགས་ནས་སྣང་ཚུལ་འདི་ཡོད་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ད་ལྟ་ཁྲིམས་ཡིག་འདིའི་གི་དབང་གིས་མ་འོངས་པ་ཕྱག་ལས་གནང་དགོས་ཡ། ད་འདི་སྒྲིག་འཛུགས་གཅིག་པོའི་གི་ཕྱག་ལས་གནང་བ་མ་ཡིན་པ་ད་ལྟ་འདི་ན་ཚང་མས་མཉམ་རུབ་གནང་གི་ཡོད་དུས་ད་ད་དུང་ད་གིན་དགོངས་པ་ཞིག་བཀའ་གནང་སོང་བ་ལ་རྒྱལ་ཁབ་གཞན་པ་ཚོས་གི་དེ་ལ་ཡ་ད་རོགས་འདེགས་ཞུ་དགོས་ཡ་ཟེར་བ་མི་མང་ཚོ་གིས་ག་རེ་གནང་དགོས་ཀྱི་རེད། ག་རེ་གནང་ཐུབ་ཀྱི་ཡོད་རེད་ལ། གཅིག་ནི་ང་ཚོ་སྡིངས་ཆ་ད་ལྟ་ཝི་ཊེག་ཟེར་ཡ་དེ་ཞུ་གཏུག་གི་ལས་འགུལ་དེ་སྡིངས་ཆ་དེ་བསྐྲུན་བཞག་ཡོད་དུས་ཙམ་པ་དེའི་ནང་ལ་ད་མང་པོ་ཅིག་གིས་ཐོ་བརྒྱབ་བྱས་མཉམ་ཞུགས་གནང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་འབད་བརྩོན་བྱེད་དགོས་ཀྱི་རེད། ཨ་ནི་ང་ཚོས་སྔོན་མ་ནས་ཞུས་པ་ནང་བཞིན་བྱས་ན་ད་རང་བཙན་རྩོད་ཀྱི་ཡིན་ནའི་རེད། དབུ་མ་རྩོད་ཀྱི་ཡིན་ནའི་རེད། གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཨ་ལས་དང་པོ་བོད་དེ་རང་བཙན་ཡིན་པའི་ངོས་འཛིན་ཅིག་བྱེད་ཐུབ་པ་ཡིན་ན་ད་ལྟའི་གནས་སྐབས་འདི་མ་འོངས་པ་འགྱུར་བ་ག་འདྲ་འགྲོ་འགྲོ་ཡོད་མེད་སུ་གཅིག་གིས་ཞུ་ཤེས་ཀྱི་མ་རེད་བ། སྐབས་དང་དུས་སོ་སོ་སོ་ལ་ང་ཚོ་ལྟ་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་ཏོག་ཙམ་གོམ་པ་མདུན་སྤོས་བརྒྱབ་པ་དང་ཡང་དེའི་གང་མ་རེད་མདོག་མདོག་བྱས་པ་ཡིན་ན་ཨ་ནི་ཡང་དེའི་ཆོ་མེད་རེད་བ། ཁོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ལྟ་འདིའི་ནང་དོན་གྱི་གནས་ཚུལ་གཞི་བལྟས་པ་ཡིན་ན། གཅིག་དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཁོ་རང་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་གནད་དོན་ཡོད་པ་ཅིག་དང་གནད་དོན་ཡོད་པ་ཙམ་དུ་མ་ཡིན་པ་ད་དུང་སེལ་རྒྱུ་ལྷག་བསྡད་པ། སེལ་རྒྱུ་དེ་ཡང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་ཡོད་པ་དང་ཨ་ནི་རང་ཐག་རང་གཅོད་ཀྱི་གནས་བབ་ཡིན་ནའི་རེད། ལོ་རྒྱུས་ཀྱི་ཐོག་ནས་རེད། དེ་ག་རེ་ཟེར་དགོས་རེད། གདོང་ལེན་བྱེད་དགོས་ཡ་དང་ཨ་ནི་བོད་ཀྱི་ས་ཁྱོན་སྐོར་ལ་འགྲེལ་བཤད་རྒྱག་ཡ་ཚོ་ཚང་མ་དོན་ཚན་བཞི་ཀ་རྒྱ་ནག་གཞུང་ལ་ཁ་གཏད་བཅག་གི་འདུག་ དེས་འགྲིག་གི་མི་འདུག་གསུང་བ་ཡིན་ན་ད་ལྟ་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དང་པོ་གཅིག་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ལབ་ཡག་གི་ཚབ་ལ་ཨ་ལས་དང་པོ་ནང་དོན་དེ་ག་ཆ་ཚང་ཞིག་མར་གཟིགས། ང་ཚོ་བོད་སྤྱི་པ་ལ་ཕན་ཡག་ཅིག་རེད་འདུག་ཕན་ཡག་ཅིག་རེད་མི་འདུག་ཕན་མེད་པ་ཡིན་ན་སྐྱོན་བརྗོད་བྱས་ན་འགྲིག་གི་རེད་བ། ཡིན་ན་ཕན་ཡག་ཡིན་པ་ཅིག་ཡིན་པ་ཡིན་ན་དེ་ལ་དཔག་པའི་ང་ཚོ་ཚང་མ་ལོ་མཉམ་དུ་གོམ་པ་རྒྱག་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ཕན་ཡག་ཡིན་པ་ཅིག་ཧ་གོ་གི་གོ་གི་ལ་ཡ་ད་འདོད་ཅིག་ཡང་ཕན་གི་མི་འདུག་མདོག་མདོག་བྱས་བྱས་འདུག་བྱས་བསྡད་པ་ཡིན་ན་དེ་ང་རང་ཚོ་གི་འཐབ་རྩོད་ལ་ང་རང་ཚོ་རྨ་ཁ་བཟོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ལ་ཕན་ཐོགས་གང་ཡོང་ཡ་ཡོད་མ་རེད། ད་དེ་རྒྱ་ནག་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཕན་ཐོགས་ཡོང་ཡ་ཡོད་མ་རེད། དེ་བསམ་བློ་ཏོག་ཙམ་རྒྱ་ཆེ་ཞིག་བཏང་བྱས་ཨ་ནི་གོམ་པ་ག་འདྲའི་ག་འདྲའི་རྒྱག་དགོས། སྡེབ་གཅིག་ལ་ང་ཚོ་ཚང་མ་ཡོང་ཐུབ་ཡ་དེ་འདྲ་ཡོད་མ་རེད། སྡེབ་གཅིག་ལ་ཡོང་ཐུབ་ཡ་ཡོད་པ་ཡིན་ན་བོད་དཀའ་རྙོག་སྔས་མ་ནས་སེལ་ཚར་དགོས་ཀྱི་རེད་པ། ད་དུང་སེལ་མ་ཚར་བྱས་ལྷག་བསྡད་ཡ་གི་རྒྱུ་མཚན་དེ། ཁོ་རིམ་པས་རིམ་པས་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ད་ལྟ་ཨ་མི་རི་ཀའི་ནང་བྱས་པ་ནང་བཞིན་གཞན་པ་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚང་མ་ལོག་གི་ཧ་རུ་བུ་རུ་གནང་རོགས་གནང་ཟེར། ང་ཚོ་ཚང་མ་ལོག་མཉམ་རུབ་བྱས་པ་ཡིན་ན་སླེབས་ས་གཅིག་ལ་ང་ཚོ་སླེབས་ཐུབ་ཀྱི་རེད། སླེབས་ཐེངས་གཅིག་ལ་ཡ་ཆ་ཚང་གཅིག་སྡེབ་ལ་སླེབས་མ་ཐུབ་པ་འདྲ་བོ་བྱས་ནས་ང་ཚོ་སླེབས་ས་གཅིག་སླེབས་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ད་རེས་ཁྲིམས་ཡིག་དེ་འདྲའི་རང་བཙན་རྩོད་མཁན་དང་དབུ་མ་རྩོད་མཁན་གཉིས་ཆའི་ལོག་ལ་ལམ་ཁ་གཅིག་བཟོ་འདྲ་ཆགས་པ་རེད་པ་ལགས། དེ་བསམ་བློ་བཏང་ན་ཧ་གོ་གི་རེད་པ། མ་འོངས་པ་རང་བཙན་འདོད་དགོས་ཀྱི་ཡོད་ན་ཨ་ལས་དང་པོ་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་དེ་སྒྲུབ་པ་ཙམ་གཅིག་གིས་མ་འོངས་པ་གནས་སྟངས་ག་འདྲ་ཅིག་གི་འོག་ལ་བེད་སྤྱོད་ག་འདྲ་ཡོང་སྲིད་པ་རེད། ཁེ་ཕན་ག་འདྲ་ཅིག་ཡོང་སྲིད་པ་རེད། དེ་ཚོའི་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་ད་ལྟ་གཅིག་པུ་གི་བསམ་བློ་བཏང་ཡ་དེ་འགྲིག་གི་ཡོད་མ་རེད། དེ་གཉིས་ཀ་ལོ་མཉམ་དུ་འགྲོ་ཐུབ་ཡ་དེ་དབུ་མའི་ཐོག་ནས་དབུ་མ་ལ་ཡ་རིན་ཐང་ཡོང་ཡ་གི་ཆེད་དུ་ང་ཚོ་དེ་རྩོད་ཀྱི་ཡོད་པ་དེ་དང་དེ་ད་མང་པོ་འགྲེལ་བཤད་ཞུས་ཟིན་པ་རེད་བ། རེད། ད་ཡིན་ན་ཁྲིམས་ཡིག་འདི་གིས་གང་ལྟར་བོད་འདི་འདས་པའི་ཅིག་51གོང་ལ་ད་གང་ལྟར་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་བསྡད་པ་དེ་རྒྱ་མིས་བཙན་འཛུལ་མ་བྱས་བར་དུ་རང་བཙན་ཡིན་པ་དེ་ད་རེས་ཁྲིམས་ཡིག་འདི་ནས་གྲུབ་པ་རེད་ཞུས་ན་འགྲིག་གི་རེད་པ་ལགས། རྒྱ་ནག་གིས་ད་ལྟ་བར་དུ་ཁས་ལེན་མིན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད་ནས་ཁས་ལེན་བྱེད་མཁན་རྒྱལ་ཁབ་ཅིག་ཡོད་མ་རེད་ཞེས་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད་རེད་བ། ད་ཁྲིམས་ཡིག་འདིའི་ཐོག་ནས་ད་རྒྱ་ནག་གིས་དེ་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ག་རང་ག་ལ་ཡ་ག་སུ་རེད་གདོང་ལེན་བྱེད་ཡ་ཅིག་ཆགས་པ་རེད་བ། རེད། ད་2026སླེབས་འགྲོ་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་འཁྲུག་ཆ་དོད་ཤོས་ཀྱི་འོས་བསྡུ་འདི་སླེབས་འགྲོ་ཡོད་རེད། དེའི་གོང་ག་དུས་འགོ་བཙུགས་ཀྱི་རེད། ད་འདི་གི་ཅིག་འཕེལ་རིམ་བཟོ་འདྲ་དེ་ད་མི་ཚང་མ་ལོག་གི་ད་ཡང་འགོ་ཁྲིད་ནང་ལོགས་ལ་ད་སྲིད་སྐྱོང་གཅིག་པུ་མ་རེད། སྤྱི་འཐུས་རྣམ་པ་ཚོ་ད་ཚང་མ་ལོག་འགྱུར་བ་ཅིག་འགྲོ་གི་ཡོད་རེད་པ། ད་དེ་ག་སུ་རེད། གཙོ་བོ་དེ་ག་ས་ད་འོས་བསྡུའི་ལས་རིམ་དེ་སྔས་མ་ནང་བཞིན་དུས་ཚོད་གང་ལྟར་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་བའི་དུས་ཚོད་ནས་བྱས་ནས་མར་བརྩིས་ནས་འགྲོ་གི་རེད། དེ་འགྲོ་བ་བྱེད་ཀྱི་རེད། ད་ད་ལྟ་དྲི་བ་གཅིག་དེ་ག་རེ་ཟེར་ན། བཀའ་ཤག་གི་དུས་ཡུན་དེ་ལྔ་པའི་27རྫོགས་འགྲོ་གི་ཡོད་རེད། སྤྱི་འཐུས་རྣམ་པ་ཚོས་ད་ཁ་སང་སྔས་མ་ང་ཚོ་དམ་བཅའ་ཕུལ་ཡ་དང་འབྲེལ་བའི་གནད་དོན་ཐོག་ནས་བཅུ་པའི་12རེ་ཅིག་ལ་མ་གཏོགས་ཕུལ་ཐུབ་ཡོད་མ་རེད་པ། དེ་བྱེད་དུས་ཟླ་བ་ལྔ་ཙམ་གྱི་དུས་ཚོད་ཁྱད་པར་ཞིག་འགྲོ་གི་ཡོད་རེད། སྔས་མ་ངའི་གོང་མའི་སྲིད་སྐྱོང་སྐབས་ལ་ཡ་ང་ཚོ་བཀའ་མོལ་བྱུང་བྱས་ཡང་འདི་ཚུར་སྔ་སྣུར་ཞིག་བཏང་བ་རེད། ད་ད་ལྟ་འདི་ཕར་བཀའ་ཤག་གི་འདི་ཕར་དུས་ཚོད་འགྱངས་དགོས་ཀྱི་རེད་པས། གྲོས་ཚོགས་བཀའ་སྤྱི་འདི་ཚུར་སྔ་སྣུར་བཏང་གི་རེད་པས། ག་རེ་བྱེད་ཀྱི་རེད། དེ་ང་ཚོའི་ཚོགས་གཙོ་རྣམ་པ་གཉིས་ལ་ཞུས་བཞག་ཡོད། དེ་སྤྱི་འཐུས་རྒྱུན་ལས་ག་རེ་ཐག་གཅོད་ཀྱི་ཡོད་ནའི་རེད། སྤྱི་འཐུས་ལྷན་ཚོགས་ག་རེ་ཐག་གཅོད་ཀྱི་ཡོད་པ་ཡིན་ནའི་ང་ཚོ་ལ་ཡ་དཀའ་ངལ་གང་ཡང་མེད་བཞིན་དེ་བཞིན་འདི་གཏན་འཁེལ་བ་དང་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ལས་རིམ་ག་འདྲ་ཞིག་སྒྲིག་དགོས་ཀྱི་ཡོད་མེད་དེ་རག་ལས་ཡོང་གི་རེད། ལགས་ལགས་སོ། སྐུ་ངོ་སྲིད་སྐྱོང་ད་རེས་ཨ་མི་རི་ཀ་ཕེབས་སླར་ཡང་ཞུ་གནང་སྟེ་ང་ཚོ་དུས་ཚོད་བཏོན་གནང་བྱས་བཅར་འདྲི་ཞུ་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། མ་འོངས་པ་ཕྱག་ལས་མང་པོ་ཞིག་གནང་ཡ་ཡོད་རེད། དེ་ག་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ།